དེ་ནས་དེ་ལ་འདི་ག་རེ་ལབ་ཡིན། ར་འོ་ཟུག་ར། ཅ་ན་རོ་ཅོ། ར་ཅོ། དཔེ་ཡག་པོ། དེ། ཨ་མས། དེ་ཨ་སྤེ་ལིང་ཀློག་ད། ཨ་མ་ར་བཏགས་མ། ཨོ་ཁེ། འདི་ནི་མཉམ་དུ་ཀློག་ན། ཨ་མ། ཨོ་ཁེ། དེ་ལཱསི་ཊི་དེ། ས་དང་པོ་སེ་ན་སེན། མ་ན་རོ་མོ། སེན་མོ། ཨོ་ཁེ། དཔེ་ཡག་པོ། ནེགསི་ཊི་འགྲོ་ན་འདི་ག་རེ་དེ་འདི་ལས། ང་། ཨོ་ཁེ། དེ། དོན། དེ། ཅོ་རི། ཨོ་ཁེ། དེ་འདི་ལས་དཔེ་ཡག་པོ་ཀློག་སྟ་ར། དེ་འདི་ལས་ཕར་སི་ཊི་ཡ་དང་པོ་ལ་ཚར་སྟ། དེ་ནས་རྒན་ལགས་དེ་དྲི་བ་བཏང་ཡ་ཏག་ཏག་རེད་དོ། ཉུང་དྲགས་ཡིན་མི་འདུག་མང་དྲགས་ཡིན་མི་འདུག་ཏག་ཏག་རེད་ཤག་ལགས་སོ་རྒན་ལགས། འགྲིག་ཤག་ལགས་སོ། ལགས་སོ། ཡ་ནེགསི་ཊི། དེ་འདི་ལས་ཚར་སྟ་དཔེ་ཡག་པོ་ར། དེ་འདི་ལས་རེསི་ཊི་ཡ་ལོ། དེ་འདི་ལས་ཀྱི་པྲེ་ཤར་ཤུགས་ལེན་འདི་དོ། ནེགསི་ཊི་འདི་ནེགསི་ཊི་ང་འདི་528་ར། ནེགསི་ཊི་528་ཡིན་ན་528་སུ་རེད། བསྟན་འཛིན་དབང་ཕྱུག་རེད། བསྟན་འཛིན་དབང་ཕྱུག་རེ་ཌི་ཡོད་ཡ། རེ་ཌི་ཡིན། ཨོ་ཁེ། དཔེ་ཡག་པོ། ཨོ་ཁེ། བསྟན་འཛིན་དབང་ཕྱུག་བོའི་སི་ཀི་ལི་ཡར་བྱས་ད། ད་ཤི་མ་ཤི་ལོ་ཡིན་ཟེར་ད། བསྟན་འཛིན་དབང་ཕྱུག་ཡ་ཡིན་ད། བསྟན་འཛིན་དབང་ཕྱུག་འདི་ག་རེད། ཙ། ཙ་ཅི་དཔེ་ཡག་པོ། འདི་ག་རེད། ཤ། ཨོ་ཁེ། འདི་ག་རེད། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ། ཝེ་རི་གུཌ། དེ་ནས་བསྟན་འཛིན་དབང་ཕྱུག་འདི། ཨ་ཕ། ཨ་ཕ། ཨོ་ཁེ། འདི། ཙ་ར་ར། ཙ་ར་ར། ཨོ་ཁེ། ཨ་དར་སི་མིའུཊ་བྱས་ལོ། ཨ་དར་སི་མིའུཊ་བྱས། ཨ་དར་སི་སུ་སྐད་རྒྱག་གི་འདུག་ལབ་ན། བསྟན་འཛིན་བློ་བཟང་མིའུཊ་བྱས་ད། བསྟན་འཛིན་བློ་བཟང་མིའུཊ་མིའུཊ། ཨོ་ཁེ། ཁྱོད་སྐད་བཀག་ལོ། ཨོ་ཁེ། དཔེ་ཡག་པོ། ཝེ་རི་གུཌ། དེ་ནས་ཙ་ར་ར་ལ་སྟ་འདི་འགྲིག་འདུག་ར། ནེགསི་ཊི་ཊ་རའི་ཡིན་ད་ར། དེ་ནས་འདི་ག་རེད། དོ་ག་ཞབས་ཀྱུ་གུ་ན་དགུན། ཁ། དགུན་ཁ། ཝེ་རི་གུཌ། དེ་ནས་འདི། གོ་ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། དཔེ་ཡག་པོ། འདི་ག་རེད། དེ་ནས་དབང་ཕྱུག་ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། དཔེ་ཡག་པོ། དེ་ནས་འདི་ག་རེད། ན་ག་ནག་པ་ན་རོ་པོ། ནག་པོ། ཨོ་ཁེ། ཨ་ཁེ། ངས་སི་ལའིཌ་ཅན་ཅིག་འདི་ཅན་ཆ་མི་འདུག་ཨོ་ཁེ། སོ་རི། ཡ་ཡ། དེ་ཡིན་ན་བསྟན་འཛིན་འདི་རེད། ང་འདི་ལ་ད་བསྟན་འཛིན་དབང་ཕྱུག་ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་ག་ཁྱུག་འདི་ཡིན་ན་འདི་ཡག་པོ་ལྟ་ལོ་འདི། ཨོ། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ག་ལ་བཏགས་གླ་གོ་གླི། འདི་གཉིས་པ་དེ་སེ་ཀེན་ཌི་འདི་ཡིན་ད། སེ་ཀེན་ཌི་འདི། ཨོ། ག་ལ་བཏགས་གླ་གོ་གླི། ཨོ་ཁེ། དེ་ནས་བསྟན་འཛིན་དབང་ཕྱུག་ང་ལ་འདི་ཀློག་ད། དོ་བ་ཡ་བཏགས་དབྱ་ང་དབྱངས། དོ་བ་ཡ་བཏགས་དབྱ་ང་ས་དབྱངས། ཨོ་ཁེ། དཔེ་ཡག་པོ། ཨོ་ཆེ། དེ་ནས་འདི་འགྲོ་ས། དེ་ནས་ང་ལ་འདི་ཀློག་ད། བསྟན་འཛིན་དབང་ཕྱུག་པ། ཏ་ར་བཏགས་ཏྲ། མཉམ་དུ་ཀློག་ན། པ་ཏྲ། ཨོ་ཁེ། དེ་ནས་འདི་ག་རེ། ས་ལ་བཏགས་སླ་ན་རོ་སློ་མ། སློབ་མ། ཨོ་ཁེ། དེ་ནས་ལཱསི་ཊི་དེ། ས་འགྲེང་བུ་སེ་ན་སེན། མ་ན་རོ་མོ། སེན་མོ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། སེ་ཀེན་ཌི་རོ་གི་ཕར་སི་ཊི་ཡིན་ད། དེ་ང་ཧ་གོ་མ་སོང་། འདི་ཧ་གོ་མ་སོང་ར། དེ་ནས་འདི་ག་རེ། བསྟན་འཛིན་དབང་ཕྱུག་བདུན་པ། འདི་སེ་ཀེན་ཌི་ལཱསི་ཊི་ཡིན་ད། སེ་ཀེན་ཌི་ལཱསི་ཊི་དེ། ཨོ། གཅིག་གཉིས་ནང་ནས་ག་རེ་རེད་དེ། ཅི། ཨོ་ཁེ། དེ་བོ་ཌི་དེ་ལེ་ཊར་སི་ཊྲག་ཅར་ད་ར། བོ་ཌི་སི་ཊྲག་ཅར་ད་ར་ག་རེ་འགྲོ་འདུག་དེ། འདི་དགུ་པ་འགྲོ་འདུག་དགུ་པ། ཡ་ཡ། དེ་ནས་དེ་འདི་རེད་དེ། ལྔ་པ། ཨོ་ཁེ། ཡ་ཡ། བསྟན་འཛིན་བདེ་ལེགས་བྲིས་ཚར་ར། བསྟན་འཛིན་བདེ་ལེགས་བྲིས་ལ། བསྟན་འཛིན་དབང་ཕྱུག་བྲིས་ཚར། བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ཀློག་ཚར། ཡ། ནེགསི་ཊི་སུ་ཡིན་ལབ་ན། 522་ཡིན་ན་ར། 522་སུ་རེད། བསྟན་འཛིན་ཨི་རི་ཡ་ནོར་བུ་རེད་དོ། 522། 522 བསྟན་འཛིན་ཨི་རི་ཡ་ནོར་བུ་མ་རེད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 ། No, no, no. 522 third ལ་དེ། 522 བསྟན་འཛིན་ཨི་རི་ཡ་ནོར་བུ་རེད་མི་འདུག་ཨ་དེ་ནི། 522 སུ་རེད་ད། 522། 521། 522་མི་འདུག་ར་འདི་ནང་ལ། དེ་འཁྲུག་ཡིན་ས་རེད་ཡ། རྒན་ལགས་521་རེད་ཤག་རྒན་ལགས། 521་རེད་དེ། ལགས། ལགས་སོ་ལགས་སོ། ངས་དེ་ང་རང་དེ་འཁྲུག་བྲིས་ཤག་521་དེ་བསྟན་འཛིན་ཆོས་སྐྱིད་ལགས། བསྟན་འཛིན་ཆོས་སྐྱིད་ལགས། 521། 521་བསྟན་འཛིན་ཆོས་སྐྱིད་ལགས་རེད་དོ། ལགས་སོ་ལགས་སོ། 521་བསྟན་འཛིན་ཆོས་སྐྱིད་ཀློག་ད། སྐམ་གྱི་གོ། བསྟན་འཛིན་ཆོས་སྐྱིད་དེ་ནས་ང་ལ་དེ་སྐོར་ལོ། དེ་ནས་བསྟན་འཛིན་ཆོས་སྐྱིད་ང་ལ་དེ་ཀློག་ད། ཀ་གི་གུ་ཀི། དེ་ནས་དེ། ཚ་གི་གུ་ཚི། དེ་ནས་དེ། ཨ་འགྲེང་བུ་ཨོ། ཨ་འགྲེང་བུ་ག་ལ་ཡིན། ཨ་འགྲེང་བུ་ཨེ། Okay, next one ད་ར། དེ་ནས་འདི་ག་རེད། དེ་ནས་ཆོས་སྐྱིད་འདི་ག་རེད། ཤ་ཚ། ཤ་ཚ། Okay། དེ་ནས་འདི་ག་རེད། ས་མ། ས་མ། Okay། ཟ་མ་བྱས་འགྲིག་གི་འདུག་དེ་ནས་འདི་ཀློག་ད། Last ཀློག་ད། ཐའོ་པ་ར་ཏ། ཙ་གི་གུ་ཙི། ཏ་ཏི་ཀ། མཉམ་དུ་ཀློག་ན། ཏི་ཀ། Okay། ཡ་ཡ། Next one ད་ལོ། དེ་ནས་ཆོས་སྐྱིད་ང་ལ་འདི་ཀློག་ད། འདི་ཀློག་ད། ཐ་ལ་ཐལ། མོ། ཐ་ན་རོ་ཐོ་ག་ཐོག་མཉམ་དུ་ཀློག་ན། ཐལ་ཐོག་Okay། ཡ་ཡ། Next one ད། དེ་ནས་འདི་ཀློག་ད། བསྟན་འཛིན་ཆོས་སྐྱིད་ག་ག་ར་ཉ་ད་རྙ། Okay། འདི། ལ་ཏ་ཏ། No། ལ་ཧ་ཏ་ལྷ། Okay། དེ་ནས་འདི། ས་པ། ས་པ་ཏ་སྤ་ན་རོ་སྤོ། Okay། འདི། ཀ་ལ་ཏ་ཀླ་གི་གུ་ཀླི། Okay། དེ་ནས་འདི་ནང་ནས་འགྲིག་འདུག་ར། དེ་ནས་འདི་ཀློག་ད། དེ་ནས་ཆོས་སྐྱིད། ས་ལ་ཏ་སླ་བ་བསླབ་པ། Okay། དེ་ནས་འདི་ཀློག་ད། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། Okay། འདི་ཀློག་ད། First འདི། བ་ལ་ཏ་བླ་མ་བླ་མ། Okay། དེ་ནས་འགྲིག་འདུག་ར། དེ་འགྲིག་པ་ཞིག་དེ་ཡིན་པ་བྱས། དེ་ནས་འདི་ག་ཚོད་རེད། བསྟན་འཛིན་ཆོས་སྐྱིད། 10། 10་བྱས། འདི། 12། Okay། དེ་ནས་འདི། གཉིས། Okay། ཡ་ཡ། དེ་ནས་ཆོས་སྐྱིད་བྲིས་ད། དེ་ནས་ཆོས་སྐྱིད་དཔེ་ཡག་པོ་ཀློག་སོང་། དེ་ནས་ཆོས་སྐྱིད་རྗེས་ལ་521། 581། 4། 581་སུ་རེད། ང་དེ་ནས་ཆོས་སྐྱིད་དང་དེ་ནས་ཨི་རེག་ནོར་བུ་འཁྲུག་ཡིན་ས་རེད་ངས་འདི་ལ། 581། རྒན་འདིའི་རྗེས་ལ་སུ་རེད། རྒན་བསོད་ནམས་བསྟན་འཛིན་ལགས། 581་མི་འདུག་རྒན་ལགས། 582་འདུག་བསྟན་འཛིན་གངས་རི་ལགས། བསྟན་འཛིན་གངས་རི་ཡོད་རེད། བསྟན་འཛིན་གངས་རི་ཡོད་རེད། 582། བསྟན་འཛིན་གངས་རི་ལགས་582་རེད་ཤག་ངས་ནི་ཚང་མ་འཁྲུག་ནས་བྲིས་བཞག་འདུག་ནི། ལགས་སོ། 582་བསྟན་འཛིན་གངས་རི་རེད་ད་ར། བསྟན་འཛིན་གངས་རི་ཡིན་ད། ཡ་བསྟན་འཛིན་གངས་རི། བསྟན་འཛིན་གངས་རི་ready་ཡོད། Okay། དཔེ་ཡག་པོ། ཡ་བསྟན་འཛིན་གངས་རི། བསྟན་འཛིན་གངས་རི་ང་ལ་འདི་ཀློག་དེ་འདི་ག་རེ། ང་། Okay། འདི། ཙ། དེ་ནས་འདི། ས། འདི། ཨ་ཞབས་ཀྱུ་ཨུ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ཤ་ཚ། ཤ་ཚ། ཨོ་ཁེ། དེ་ནས་འདི་ཀློག་དང་། དང་པོ་འདི་ཀློག་དང་། ཚ། ལ་ཞབས་ཀྱུ་ལུ། མ། ཚ་ལུ་མ། ཨོ་ཁེ། དཔེ་ཡག་པོ། འདི། ཧ། ཧ་ཧ་ཧ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། འདི། ས། ས་ཏ་བཏགས་སྟ། ན་རོ་རོ་ན་སྟོན། ཁ། དེ་ནས། སྟོན་ཁ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ལཱསི་ཊི། ར་ཀ་བཏགས་རྐ། ཡ་བཏགས་རྒྱ། མ་ཞབས་ཀྱུ་མུ། མ་ཞབས་ཀྱུ་མུ། ག་མུ། རྒྱ་རྒྱ་མུ། ཨོ་ཁེ། དེ་ནས་འགྲིག་འདུག་ར། ཡིན་པ་ཆ་བཞག་ཡིན་པ་ཆ་བཞག་དེ་ནས་འདི་ཀློག་དང་། ག་རེ། འདི་སེ་ཀེན་ཌ་ལཱསི་ཊི། ཨོ། ཀ་ལ་བཏགས་ཀླ། ན་རོ་ཀློ། ཨོ་ཁེ། དཔེ་ཡག་པོ། འདི་སེ་ཀེན་ཌ་འདི། ཕ་རོ་ཛི་རེད། ཕ་རོ་ཛི་ཆགས་ར། ཨོ། ས་ང་བཏགས་སྔ། ཨོ་ཁེ། ས་ང་བཏགས་སྔ་ར། དེ་འདི། Now you can see. མཐོང་འདུག་དེ་ནི་གང་རེད། མཐོང་འདུག་ཨོ་བོ་རོ། ཨོ་ག་རེ། འདི་ཀློག་དང་། Which one? The first one, first དེ། ཨོ། ཏ་མ་ར་དམར། བ་ན་རོ་བོ། ངས་དེ་སི་ལའིཌ་འདི་ཆ་ཤ། ག་རེ། སི་ལའིཌ་ལེ་ཊི་ཆགས་ཤག་ཕ་རོ་ཛན་ཆགས་ཀྱི་འདུག་སི་ལའིཌ་ལེ་ཊི་ཆགས། ངས་སི་ལའིཌ། I'm showing you different slide. ཨོ། Different slide ཅིག་སྟོན་གྱི་ཡོད། དེ་ཁྱེད་རང་ལ་ཕ་རོ་ཛན་ཆགས་དེ་ཤི། ང་དེ་ད་ཀ་ར་བཏགས་ཀྲ། གི་གུ་ཀྱི། ཨོ་ཁེ། ཡ་ཡ། འགྲིག་འདུག་དེ་ནས་ནེག་སི་ཊི་འགྲོ་ཡིན་ད། དེ་འདི་ཀློག་དང་། དེ་ནི་གང་རེད། Frozen again ཆགས་སོང་། ཨོ། ན་འགྲེང་བུ་ནེ། ཨོ། ཙ་ན་རོ་ཙོ། ནེ་ཙོ། ཨོ་ཁེ། དེ་ནས་ང་རང་འདི་ཀློག་དང་། Frozen again ཆགས་སོང་། ལ་དེ་སྐུ་བ་ལོ་ག་རེ་ག་རེ་སླེབས་རེད། ཨོ། ཤ་ཝ་ཟུར་ཤྭ། ཝ་ཤྭ་བ། ཨོ་ཁེ། དཔེ་ཡག་པོ། ད་མགྱོགས་པོ་འགྲོ་ཡ་ན་ར། མགྱོགས་པོ་མ་འགྲོ་ན་ནེཊ་དེ་བཞག་ས་མ་རེད་ད། དེ་ནས་འདི་ག་རེ། བསྟན་འཛིན་གངས་རི་ང་ལ་དེ་སྐོ་དེ་ལ་ད། དེ་དེ་དེ། ཨོ། གཉིས། གཉིས་བྱས་དེ། དྲུག་དྲུག་བྱས་དེ་འདི། ལྔ། ཨོ་ཁེ། འདི་ལཱསི་ཊི། 11། ཨོ་ཁེ། དེ་ནི་གངས་རི་དཔེ་ཡག་པོ་ཀློག་སོང་ར། དེ་ནི་གངས་རི་ཚར་སོང་ད། དེ་ནས་ནེག་སི་ལྔ་པ་འདི་588རེད། 588སུ་རེད་ཤག་ལབ་ན་ལྔ་པ་བློ་བཟང་གྲགས་པ་རེད། 588། བློ་བཟང་གྲགས་པ་གོ། བློ་བཟང་གྲགས་པ། བློ་བཟང་གྲགས་པ་ཕའིབ། ད་རྒན་ངས་ཚང་མ་འཁྲུག་ཤག་ད་རྒན་བསོད་ནམས་རིན་ཆེན་ད། རྒན་ལགས་འདི་ཡིན་ད། དེ་རྗེས་ལ་805། ཡ་ངས་དེ་སྔོན་འགྲོ་པ་ག་ཅིག་ཁྱི་ཅིག་གོ་སོང་། ངས་སྔོན་འགྲོ་པ་ག་ཅིག་ཁྱི་དེ་ཁོ་ཚོ་སྔོན་འགྲོ་ཕ་ར་བཏགས་ཏེ། 805། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་རེད། 805། Hello. Okay, very good. བསྟན་འཛིན་ལྷ་མོ་རེ་ཌི་ཡོད། བསྟན་འཛིན་ལྷ་མོ་རེ་ཌི་ཡོད། རེ་ཌི་ཡོད། རེ་ཌི་མེད། ཡེ་ཡ། བསྟན་འཛིན་ལྷ་མོ་འདི་ཀློག་དང་། ང་ལ་འདི་ཀློག་དང་། ཙ། ཙ་བྱས། དེ་ནས་འདི་ག་རེ། ཤ། ཨོ་ཁེ། འདི། ཨ། གི་གུ་ཨི། ཨོ་ཁེ། དཔེ་ཡག་པོ། དེ་ནས་ཚ་ཟེར་བ་དེ་ཡིན་ད། དེ་ནས་འདི་ཀློག་དང་། ཅ། ག། ཅ་ག། ཨོ་ཁེ། འདི་ཀློག་དང་། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀྲོ་མ་ཀྲོ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི་ཀློག་ད། ཕར་སི་ཊི། རྒྱ་མ། དང་པོ་དེ་ན། དང་པོ་དེ། དང་པོ་དེ། ཟ་མ། ཨོ་ཁེ། དཔེ་ཡག་པོ། དེ་ནས་ང་ལ་འདི་ཀློག་ད། ད་ག་ཞབས་ཀྱུ་གུ་ན་དགུ། དགུན་ཁ། དགུན་ཁ། ཨོ་ཁེ། དགུན་ཁ་བྱས། དེ་ནས་འདི་ཀློག་ད། སེ་ཀེན་ཌི་རོ་ག་ཅིག་དང་པོ་དེ། ས་ང་བཏགས་སྔ་ན་རོ་སྔོ་ན་སྔོ། སྔོན་པོ། སྔོན་པོ། ཨོ་ཁེ། སྔོན་པོ་བྱས། དེ་ནས་ལཱསི་ཊི་ཀློག་ད། ར་ག་བཏགས་རྒ་ཡ་བཏགས་རྒྱ། མ་ཞབས་ཀྱུ་མུ། དགའ་མོ། རྒྱ་མོ། ཨོ་ཁེ། ནེགསི་ཊི་ཝན་ད། ཨོ་ཁེ། དེ་ནས་འདི་ག་རེད། དེ་ནས་ལྷ་མོ། ཐ་ར་བཏགས་ཐྲ། གི་གུ་ཐྲི། དེ་ནས་འདི། ར་འོ་གཟུགས་རོ། ཨོ་ཁེ། དེ་ནས་འདི་ཀློག་ད། སེ་ཀེན་ཌི་ལཱསི་ཊི། ལ། བ་བཏགས་བསྒ་ས་ལྟན། མཉམ་དུ་ཀློག་ན། ལ་ལྟ། ལ་ལྟ། ལ། དེ་ནས་ག་རེ། འདི་ནེགསི་ཊི་ག་རེ། ཨ་ནི་ཀློག་ནེགསི་ཊི་ཨ་ནི་ཀློག་ད། ལ་བ་བཏགས་ལྒ་ས་ལྟ། མཉམ་དུ་ཀློག་ན། ལ་ལྟ། ཨོ་ཁེ། འདི་ག་རེ། ཝེཊ་བྱ། སྐར་མ་གཅིག་གོ། ག་ལེ་ག་ལེ། སི་ལོ་མོ་ཤན་ང་ལེགས་དང་ཡིན། ནེཊ་དེ་སྐར་མ་གཅིག་གོ་ཨ་ལོ། བདེ་སོང་། ཨ་ཕ། ཨ་ཕ་བྱེད་ར། དེ་ནས་འདི། ཇ་ལ་བཏགས། ཟ་ལ་བཏགས་ཟླ། བ། ཟླ་བ། ཟླ་བ། ཨོ་ཁེ། ཟླ་བ་བྱེད། དཔེ་ཡག་པོ། དེ་ནས་བྱེད། དེ་ནས་འདི་ཀློག་ད། དེ་འདི་ག་རེ། དགུ། འདི། བདུན། འདི། 14། དེ་ལ་མོ་འདི་ག་ལ་ཡིན། བདུན་ལ། བདུན་ལ་ཡིན་པས། བདུན། ཨོ་ཁེ། ཡ་ཡ། འགྲིག་གི་འདུག་ར། ཨོ་ཁེ། དཔེ་ཡག་པོ། འདི་ག་རེ། 11། ཨོ་ཁེ། ཡ་ཡ། བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ལྷ་མོ་ཚར་སོང་། ད་ལཱསི་ཊི་བསྟན་འཛིན་ལྷ་མོ་ཚར་ནས་ལཱསི་ཊི་582ཡིན་ས་རེད་རྒན་ལགས། ད་ལྟ་ལཱསི་ཊི་སླེབས་མི་འདུག་ད་རྒན་ལགས། ད་ལྟ་སློབ་ཕྲུག་གཅིག་གཉིས་གསུམ་ལྷག་ཤག 814, 814། ཨ་ལེ། 814ཨ་རེད། ནམ་བར་ལྔ་པ་དེ་རེད་དོ། བློ་བཟང་གྲགས་པ་རེད་དོ། ད་བློ་བཟང་གྲགས་པ་རེད་དོ། ཨོ་ཁེ། ཡ་ཡ། དཔེ་ཡག་པོ། བློ་བཟང་གྲགས་པ། བློ་བཟང་གྲགས་པ་རེ་ཌི། བློ་བཟང་གྲགས་པ་ལེ་ལོ་སྐད་རྒྱག་རོགས་ཅིག་མ་རེད་ད། བློ་བཟང་གྲགས་པ་རེ་ཌི་ཡོད། མི་སི་ཊར་བྷའི་རེ་ཌི་ཡོད། ཨོ་དེ་བཞིན་རེད་ད། སྐར་མ་གཅིག་འགྲོ་ཟེར་ད། ཨོ་ཁེ། འགྲིག་འདུག་ར། བློ་བཟང་གྲགས་པ་དཔེ་ཡག་པོ་རེ་ཌི་ཡོད། ཁྱེད་པི་རི་པེར་ཡོད་ཟེར་ད། ད་ཡག་པོ་ལྟ་ཨ་ལོ། སྐད་ཆེན་པོ་རྒྱག་ནས་ཀློག་ཨ། བློ་བཟང་གྲགས་པ། ཧ་གོ་སོང་། ཡ་ཡ། ཨོ་ཁེ། དཔེ་ཡག་པོ། དེ་བློ་བཟང་གྲགས་པ་འདི་ག་རེད། མཐོང་དོ། བ་ན་རོ་བོ། ཨོ་ཁེ། ཝེ་རི་གུཌ། འདི། ཕ། ཨོ་ཁེ། འདི། ཨ་གི་གུ་ཨི། ཨོ་ཁེ། དཔེ་ཡག་པོ། ནེགསི་ཊི་ཝན་ད། ནེགསི་ཊི་ང་ལ་འདི་བྱས། འདི་བྱས། འདི་ཚར་བ་བྱས། འདི་དང་པོ་དེ་ཀློག་ད། འདི་བློ་བཟང་གྲགས་པ། ཟ་མ། ཟ་མ་བྱས། དེ་ནས་ད་ང་བློ་བཟང་གྲགས་པ་ལ་དཀའ་ལས་ཁག་པོ་ཞིག་སྤྲད་ཡིན་ད། ཡ་བློ་བཟང་གྲགས་པ་འདི་ག་རེད། ཚ་ལུ་མ། ཨོ་ཁེ། དཔེ་ཡག་པོ་ར། ཚ་ལུ་མ་བྱས། དེ་ནས་བློ་བཟང་གྲགས་པ་འདི་ག་རེད། གཉིས་པ་འདི་ག་རེད། ཏ་པ་ཡ་བཏགས་པྱ་བ་པྱ། པྱ་ཀ། ཨོ་ཁེ། དེ་ནས་འགྲིག་འདུག་ར། འདི་ག་རེད། འདི་བློ་བཟང་གྲགས་པ། འདི་ག་རེད། སེ་ཀེན་འདི་གཉིས་པ་འདི། ས་ད་བཏགས་ས་ད་བཏགས་སྟ། ན་རོ་སྟོ་ན་སྟོན། སྟོན་ཁ། ཨོ་ཁེ། དཔེ་ཡག་པོ། ད་ནེག་སི་ཊི་ཊརན་ར། དེ་ནས་ང་ལ་བློ་བཟང་གྲགས་པ། ང་ལ་འདི་ཀློག་ད། བློ་བཟང་གྲགས་པ་འདི་ག་རེད། ན་ག་ན། སེ་ཀེན་ལ་སི་ཊི་མཐོང་འདུག་ལ་སི་ཊི་སེ་ཀེན་ལ་སི་ཊི། ནག་པོ། ཨོ་ཁེ། དཔེ་ཡག་པོ་ར། ནག་པོ་བྱས། དེ་ནས་ང་ལ་བློ་བཟང་གྲགས་པ་ང་ལ་འདི་ཀློག་ད། འདི་དང་པོ་དེ་ཀློག་ད། ས་ན་བཏགས་སྣ་ན་རོ་སྣོ་ན་སྣོན། པ་ན་རོ་པོ་སྣོན་པོ། དཔེ་ཡག་པོ་ར། དཔེ་ཡག་པོ་ཀློག་སོང་། ད་དེ་ནས་འགྲིག་འདུག་ར། དེ་ནས་ང་ལ་བློ་བཟང་གྲགས་པ་འདི་ཀློག་ད། འདི་ཀློག་ད། བློ་བཟང་གྲགས་པ་འདི། ཐར་ཌི་དེ་གསུམ་པ་དེ། མཐོང་སོང་། སི་ཀི་རིན་མཐོང་འདུག་བ་བ་ཟུ་བྷ། གསུམ་པ་དེ་ལ་ཡིན་ད། བློ་བཟང་གྲགས་པ་གསུམ་པ་དེ། ར་ར་ཟུ་ར་ར་ཟུ་རྭ། ཨོ་ཁེ། ཡ་ཡ། དེ་ནས་འདི་ཀློག་ད། བློ་བཟང་གྲགས་པ། གཉིས་པ་སེ་ཀེན་རོ་ག་ཅིག་དང་པོ་དེ། ཀ་ད་བཏགས་ཀ་གི་གུ་ཀྱི། ཨོ་ཁེ། དེ་ནས་ང་ལ་བློ་བཟང་གྲགས་པ་འདི་ཀློག་ད། ལ་མ་ལ་ཧེ་ལ་མ། ཀ་ན་རོ་ཀོ། མཉམ་དུ་ཀློག་ན། ཀོ། ཨོ་ཁེ། ཡ་ཡ། འགྲིག་འདུག་ར། དེ་ནས་བློ་བཟང་གྲགས་པ་ང་ལ་འདི་ཅིག་ཀློག་ད། བློ་བཟང་གྲགས་པ་འདི་ཀློག་ད། ཨ་ཨ་པ་ཨ་པ། ཨོ་ཁེ། Very good. དེ་ནས་ང་བློ་བཟང་གྲགས་པ་ང་ལ་འདི་ཅིག་ཀློག་ད། ལ་སི་ཊི་ལ་ཡིན་ག་ཅིག་གཉིས་པ་དེ། པ་ཀ་བཏགས་པ་ང་པང་པ་གོམ་པ། ཨོ་ཁེ། དཔེ་ཡག་པོ་ར། དེ་ནས་ང་བློ་བཟང་གྲགས་པ་ང་ལ་འདི་ག་རེ། བློ་བཟང་གྲགས་པ། བརྗོད་གཞི། ཨོ་ཁེ། དཔེ་ཡག་པོ། དེ་ནས་བློ་བཟང་གྲགས་པ་འདི་ག་རེ། ཕར་སི་ཊི་རོ་ག་ཅིག་ཐར་ཌི་དེ། ཀྱེ་ཞེས། དེ་ནས་འདི་ག་རེ། བློ་བཟང་གྲགས་པ་འདི་ག་རེ། དེ་ནས་ལ་སི་ཊི་དེ་ཡིན་ད། བརྗོད་གཞི། ཨོ་ཁེ། ཡ་ཡ། བློ་བཟང་གྲགས་པ་དཔེ་ཡག་པོ་ཀློག་སོང་ར། བློ་བཟང་གྲགས་པ་ཚར་བ་ཅིག་དེ་ནས་བློ་བཟང་གྲགས་པ་རྗེས་ལ་དེ་ཡིན་ད་ར། བསྟན་འཛིན་བློ་བཟང་རེད་ད། བསྟན་འཛིན་བློ་བཟང་ཐར་ཌི་ལ་སི་ཊི་རེད་དོ། 580། བསྟན་འཛིན་བློ་བཟང་580་རེད་དོ། བསྟན་འཛིན་བློ་བཟང་ག་བསྟན་འཛིན་བློ་བཟང་580། 580་རེད་དོ། ཏག་ཏག་ཡིན་ན་580་རེད་ཤག་ར། དཔེ་ཡག་པོ། དེ་ནས་བློ་བཟང་གྲགས་པ་དེ་ལྟ། བློ་བཟང་གྲགས་པ་ང་ལ་འདི་ཀློག་ད། བློ་བཟང་གྲགས་པ། I can't see. It's frozen. ཕོ་རོ་ཛན་ཆགས་མ་སོང་། ཡང་སེ་ཀེན་ཌ་ལ་སི་ཊི་དེ། ཧོ། ཇ། ཟ་གི་གུ་ཟི། ཨོ་ཁེ། དཔེ་ཡག་པོ། དེ་ནས་འདི་དང་པོ་དེ་སེ་ཀེན་ཌ་རོ་ག་ཅིག་དང་པོ་དེ། It's all frozen. ཨོ་ཁེ། དེ་སྐོར་ལོ་ག་ལེ་ག་ལེ་དེ་སྐོར་ལོ། Okay. ར་ན་རོ་རོ། ཨོ་ཁེ། དཔེ་ཡག་པོ། དེ་ནས་ལ་སི་ཊི་ཀློག་ད། བསྟན་འཛིན་བློ་བཟང་། ཨ་ཞབས། ཨ་ཞབས་ཀྱུ་ཨུ། ཨོ་ཁེ། ཡ་ཡ། དཔེ་ཡག་པོ་ཀློག་སོང་། དེ་ནས་བློ་བཟང་དྲག་པོ་བསྟན་འཛིན་ག་རེ། བློ་བཟང་ང་ལ་འདིའི་ནང་ནས་འདི་ཀློག་ད། གསུམ་པ་འདི་ཀློག་ད། ཅ་ག་ཅ་ག། ཨོ་ཁེ། དཔེ་ཡག་པོ། དེ་ནས་འདི་ཀློག་ད། བློ་བཟང་དྲག་པོ་ང་ལ། I can't see it. ཨོ་ཁེ། ཏེས་ཀོ་ལོ་ཏེས་ཝེཊ་བྱས། Last second. ཨོ་ཁེ་ཨོ་ཁེ། ཟ། ཟ་རེ་ཟོ་རེ། ཨོ་ཁེ། དཔེ་ཡག་པོ། ཟ་རེ་ཟོ་རེ། དཔེ་ཡག་པོ། དེ་ནས་ང་ལ་བློ་བཟང་དྲག་པོ། བློ་བཟང་དྲག་པོ། དེ་ནས་བློ་བཟང་ང་འདི་ཀློག་ལོ། ལ་སི་ཊི་ཀློག་ད། ད་འུ་པ་ཡ་བཏགས་ཅ་གི་གུ་ཅི་ད་ཅི་ག་ཅི་ག། ཨོ་ཁེ། དཔེ་ཡག་པོ་ར། ཅི་ག་བྱས། དེ་ནས་ང་ལ་བློ་བཟང་དྲག་པོ་ང་ལ་འདི་ནང་ནས་བློ་བཟང་དྲག་པོ་ལ་དེ་བསྟན་འཛིན་བློ་བཟང་འདི་ཀློག་ད། གཉིས་པ་འདི་ཀློག་ད། ག་འུ་ས་ནི་མོ་སེ་ར་སེར། པ་ན་རོ་པོ། སེར་པོ། ཨོ་ཁེ། དཔེ་ཡག་པོ། འདི་ཀློག་ད། བློ་བཟང་དྲག་པོ། བློ་བཟང་དྲག་པོ་ལ་དེ་འདི་ཀློག་ད། བསྟན་འཛིན་བློ་བཟང་། ཨོ། ན་ག་ནག་པ་ན་རོ་པོ། ནག་པོ། ཨོ་ཁེ། ཡ་ཡ། དེ་ངའི་སི་ཀི་རིན་འདི་ནེཊ་ཡག་མིན་འདུག་དེ་གཅིག་འདུག་ལེ་ཊི་ཆགས་ཀྱི་འདུག་ཨོ་ཁེ། དཔེ་ཡག་པོ་འགྲིག་འདུག་དེ་ནས་ང་ལ་བསྟན་འཛིན་བློ་བཟང་ང་དང་པོ་དེ་ཀློག་ད། ར་ཉ་བཏགས་རྙ། ཨོ་ཁེ། འདི་ཀློག་ད། ར་ཉ་བཏགས་རྙ། ད་ར་ཉ་བཏགས་རྙ། Then next, second row ག་ཅི་ཐར་ཌི་ཀློག་ད། སེ་ཀེན་ཌི་རོ་ག་ཅི་ཐར་ཌི། ཨོ་ཁེ། ཁ་ར་བཏགས་ཁྲ་གི་གུ་ཁྲི། ཨོ་ཁེ། དཔེ་ཡག་པོ། དེ་ནས་ལ་སི་ཊི་ལའིན་ག་ཅི་ར་ང་ལ་ལ་སི་ཊི་ལེ་ཊར་འདི་ཀློག་ད། ལ་སི་ཊི་ཝར་ཌི་དོ། ས་པ་བཏགས་སྤ་ན་རོ་སྤོ། དེ་ནས་ལ་མེད་དེ་མེད། ལ་སི་ཊི་མེ་ལ་སི་ཊི་ལའིན་ཞིག་དོ། དེ་ག་ཅི་ལ་སི་ཊི་ལའིན་ནི་ཀློག་ད། ལ་སི་ཊི་ལའིན་ག་ཅི་ལ་སི་ཊི་ཝར་ཌི་དེ་ར། ཨོ་ཁེ། དེ་ནས། ཧ། བའོ་ད་ག་བའོ་ད་ག་ས་བདག་ཧ་བདག་ཨོ་ཁེ། ཡ་ཡ། ནེག་སི་ཊི་ན་ར་དཔེ་ཡག་པོ། འདི་ནི་འདི་ག་རེད། བསྟན་འཛིན་བློ་བཟང་འདི་ག་རེད། Frozen again. Okay, wait, wait. Second row ག་ཅི་first, second row ག་ཅི་ར་third letter དེ་ཀློག་ད། Third word. It shows a page. Okay, this go lo, this go later, this go. Okay, it changed now. Okay, wait go, then this go. Wait བྱས། Okay, ད་མཐོང་དོ། Okay, དེ་third letter ཀློག་ད། ར་བ་རུ། Wait. Which one is it? དེ་གསུམ་པ་དེ། གསུམ་པ་དེ་དེ་ལྟ་ནི་མཱག་བྱས་ནས་མཱག་ལྟ་ལོ། འོ་དེ་ཀློག་ད། Yeah. ར་བ་རུ་ར། ཅ་ན་རོ་ཅོ། ར་ཅོ། ཨོ་ཁེ། དཔེ་ཡག་པོ། དེ་ནི་ལཱསི་ཊི་ཀློག་ད། ལཱསི་ཊི་མ་རེད། དེ་ལཱསི་ཊི་ཀློག་ད། སེ་ཀེན་ཌི་ཝར་ཌི་ལཱསི་ཊི་ཀློག་ད། པ། ཏ་ར་བཏགས་ཏྲ། པ་ཏྲ། ཨོ་ཁེ། དཔེ་ཡག་པོ། ནེག་སི་ཊི་ཝན་ད། པ་ཏྲ་བྱས། དེ་ནི་ང་ལ་འདི་ཀློག་ད། དེ་ནི་བློ་བཟང་། འདི་ཀློག་ཚར། འདི་འགྲོ་ཚར་ཟེར། སྐར་མ་གཅིག་འགོར་ལོ། འདི་འགྲོ་ཚར། ལཱསི་ཊི་ཡིན་ད། དེ་ནི་བློ་བཟང་ང་ལ་འདི་དང་པོ་དེ་ག་རེ། 12། 12་བྱས་འདི། I can only see 12. 12་ར་དེ་ཕྱིར་ལ་ཡིན་མུབ་ཅན་ད་ར། 14། 14་བྱས་ལཱསི་ཊི་ག་རེ། ལཱསི་ཊི། དགུ། ལཱསི་ཊི་དེ་ལཱསི་ཊི་ཡིན་ད། སེ་ཀེན་ཌི་རོ་ག་ཅི་ལཱསི་ཊི། དགུ། ཨོ་ཁེ། ཡ་ཡ། འགྲིག་འདུག་ར། བསྟན་འཛིན་བློ་བཟང་ད་ཚར་ས་ར། བསྟན་འཛིན་བློ་བཟང་དཔེ་ཡག་པོ་ཀློག་སོང་། དེ་ནས་བསྟན་འཛིན་བློ་བཟང་རྗེས་ལ། བསྟན་འཛིན་ལྷ་མོ་ཚར་ས་ར། དེ་ནས་འདིའི་རྗེས་ལ་སུ་ཡིན་ན། ད་805་རེད་དོ་ཨ་ཀྱི་ལ། ཨོ་ད་དེ་531། 531། 531་རེད། 531། བསྟན་འཛིན་ཨེ་རིག་ནོར་བུ། བསྟན་འཛིན་ཨེ་རིག་ནོར་བུ་རེད་དོ། ད་བསྟན་འཛིན་ཨེ་རིག་ནོར་བུ་རེད་དོ་ད། བསྟན་འཛིན་ཨེ་རིག་ནོར་བུ་རེ་ཌི་ཡོད། ཡ། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་ཨེ་རིག་ནོར་བུ་འདི་ག་རེད། ཨ་ན་རོ་ཨོ། ཨོ་ཁེ། དཔེ་ཡག་པོ། དེ་འདི། ཟ་གི་གུ་ཟི། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ས། ཨོ་ཁེ། དཔེ་ཡག་པོ་ར། དེ་ནས་ང་ལ་འདི་ཀློག་ད། དེ་ཡག་ནོར་བུ། ཙ་ར་ར། ཙ་ར་ར། དཔེ་ཡག་པོ། དེ་ནས་འདི། ཧ་ཧ། ཧ་ཧ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ཐར་འདི། དོ། དོ་བ་ཡ་བཏགས། ང་མཐོང་གི་མི་འདུག་ཨོ། དོ་བ་ཡ་བཏགས་ཡ་ར། དབྱར་ཁ། དབྱར་ཁ། ཨོ་ཁེ། དཔེ་ཡག་པོ། དེ་ནས་བསྟན་འཛིན་ཨེ་རིག་ནོར་བུ་འདི། ར་ག་བཏགས་རྒ་ཡ་བཏགས་རྒྱ། མོ་ཇ་ཞབས་ཀྱུ་མཆུ། ག་ཡག་པོ་ད། བསྟན་འཛིན་ཡག་པོ་ད། འདི་ལེ་ཊར་ག་རེད། ཨོ། མ་ཞབས་ཀྱུ། ཨོ། མ་ཞབས་ཀྱུ་མུ། ག་སྨུག་རྒྱ་སྨུག་ཨོ་ཁེ། དཔེ་ཡག་པོ་ར། དེ་ནས་འདི་ཀློག་ད། བསྟན་འཛིན་ཨེ་རིག་ནོར་བུ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། དཔེ་ཡག་པོ། ཡ། དེ་ནས་བསྟན་འཛིན་ཨེ་རིག་ནོར་བུ་ང་ལ་འདི་ནང་ནས་འདི་ཀློག་ད། ལ་ཧ་བཏགས་ལྷ། ཨོ་ཁེ། འདི་ཀློག་ད། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། དེ་དང་པོ་དེ་ལ་ཡིན་ད། དང་པོ་དེ། དེ། དང་པོ་དེ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཨོ་ཁེ། ཡ་ཡ། དེ་ནས་འདི་ག་རེད། དེ་ནས་རེད་ནོ། ས་པ་བཏགས་སྤ་ན་རོ་སྤོ། ཨོ་ཁེ། དང་པོ་དེ་ག་རེད། ཀ་ར་བཏགས་ཀྲ་གི་གུ་ཀྲི། ཨོ་ཁེ། ཡ་ཡ། འགྲིག་འདུག་དེ་ནས་དེ་ནས་རེད་ནོ། འདི་ག་རེད། ལ། མོ་ག་ན་རོ་གོ། ལ་མགོ། ཨོ་ཁེ། དཔེ་ཡག་པོ། དེ་ནས་དེ་ནས་རེད་ནོ་ང་ལ། འདི་ན་འདི་ཀློག་དང་པོ་དེ་ཀློག་དང་། པ་ལ་བཏགས་པླ་མ། བླ་མ། ཨོ་ཁེ། དེ་ནས་དེ་ནས་རེད་ནོ་ང་ལ། འདི་དང་པོ་དེ་ཀློག་དང་། སེ་ཀེན་ཌི་ཀོ་ཤན་དང་པོ་དེ་ཀློག་དང་། ན་འགྲེང་བུ་ནེ། ཙ་ན་རོ་ཙོ། ནེ་ཙོ། ཨོ་ཁེ། དེ་ནས་དེ་ནས་རེད་ནོ་ང་འདི་ཀློག་དང་། གཉིས་པ་དེ། གཉིས་པ་འགྲིག་གི་འདུག་ད་འདི་ཀློག་དང་། ལ་ག་ལག་པ། ཨོ་ཁེ། ལག་པ་བྱས། དེ་ནས་དེ་ནས་རེད་ནོ་ང་ལ་འདི་ག་རེད། གཅིག་གཅིག་བྱས་དེ། ལྔ། དེ་ནས་འདི། 13། ལཱསྚ་དེ། དྲུག་དེ་ལ་ཡིན་ན་འདི་འདི། ཕརསྚ་རོ་ལཱསྚ་ལ་ཡིན། བདུན། ཨོ་ཁེ། ཡ་ཡ། འགྲིག་འདུག་འགྲིག་འདུག་དེ་ནས་རེད་ནོ་དཔེ་ཡག་པོ་ཀློག་སོང་། དེ་ནས་རེད་ནོ་ཚར་བ་བྱས། ལཱསྚ་སུ་རེད། རྒན་ལགས་ཡོད་རེད་ད་ནི། ད་ནི་གཅིག་ལྷག་འདུག་རྒན་ལགས། ལྷག་མ་སོང་། ད་ལྷག་མ་སོང་། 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 རྒན་ང་ཅི་འདི་ལ་ནམ་བར་ཏག་ཏག་རེད་དོ། ལཱསྚ་རྒན་དེ་ནི་རེད་དོ། ནམ་བར་ག་ཚོད་རེད་རྒན་ལགས། དེ་ལ་ནམ་བར་སློབ་ཕྲུག་བརྒྱད་ཡོད་རེད་བ་རྒན་ལགས། སློབ་ཕྲུག་ཁྱོན་བསྡོམས་བརྒྱད་ཡོད་རེད། འདི། བརྒྱད་ཚང་སོང་རྒན་ལགས། ལཱསྚ་ནམ་བར་དེ་531་བྱས། ཨོ་ཁེ། ལགས་སོ། རྒན་ལགས་ལ་ཏག་ཏག་བརྗོད་འགྲིག་ངས་འདི་ལ་ཏེས་འཁྲུག་ཡོད་ཟེར། ལགས་འོང་། རྒན་ལགས་ཀྱི་ཨང་གྲངས་འདི་ཡོང་། བྲིས་ཤག་བྲིས་ཤག་རྒན་ལགས། ལགས་སོ། ཨོ་ཁེ། ཡ། 531་བྲིས་ར། འོང་ལགས། ཨོ་ཁེ། དེ་ནས་རི་ཀོར་ཌིང་ནས་སི་ཊོབ་བྱས་བཞག་ད།